ཡོན་ཏན་བདུན་དང་ལྡན་པར་ཤོག་ཟེར། སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི། འཆད་རྩོད་འཁྲུལ་པ་མི་མངའ་བའི། ཐུགས་རྗེ་ཅན། ཐུགས་རྗེ་རྒྱུན་ཆད་མེད་པ་ཡི། བླ་མ་རྣམས་དང་མཇལ་བར་ཤོག་ཟེར། ད་བླ་མ་དེ་ལ་ཡང་ཚང་ཡག་གི་ཡོན་ཏན་དེ་ག་རེད། ཆོས་སྟོན་མཁན་གྱི་བླ་མ་དེ་འདྲ་ཞིག་ཞལ་མཇལ་བར་ཤོག་ཟེར་ནས་འོ་དེ་ཟེར་གྱི་ཡོད་ད། སོ་སོའི་ངོས་ནས་བླ་མ་རྩ་བ་ཉིད་ནས་མ་དགོས་པ་བྱས་ནས་དཔེ་ཆ་བལྟས་བྱས་ཤེས་ཡག་དེ་ལས་དེ་ང་ཚོ་རིག་པ་ཏོག་ཙམ་ཡོད་མ་རེད། ང་ཚོ་ཏོག་ཙམ་ཡོད་རེད་ཟེར་ན་དེ་བླ་མ་བསྟེན་དགོས་ཅང་ཡོད་མ་རེད་པ། ཨ་ནི་ང་ཚོ་ཨ་ལེ་ཆུང་ཆུང་སྒང་ལ་ཡང་ཆོས་ཀྱི་ནང་དོན་དེ་བླ་མས་འགྲེལ་བཤད་རྒྱག་དགོས་འདུག་གོ། ཀ་ཁ་ཡང་ད་སོ་སོའི་དགེ་རྒན་གྱིས་བསླབ་དགོས་འདུག་ཨ། མའི་ཁོག་པ་ནང་ནས་མར་དོན་དེ་ནས་ཀ་ཁ་སི་ཀློག་འདོན་མཁན་གྱི་སྤུ་གུ་གཅིག་ག་ཡོད་རེད། ཁག་པོ་འདུག་ད་ཡར་ཙི་ལེན་ནས་ནི་བསླབ་དགོས་འདུག་བྱས་ཙང་ད་བླ་མ་ཅིག་དང་འཕྲད་པར་ཤོག་ཟེར། བླ་མ་དེ་ག་འདྲ་ཞིག་དགོས་ཟེར་ན་སྡེ་སྣོད་གསུམ་ཀ་ལོ་ཤེས་མཁན། འདུལ་བའི་སྡེ་སྣོད་ཤེས། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད་འདི་གའི་གསུམ་ཀ་ལོ་ཤེས་མཁན། རྒྱུད་སྡེ་བཞི་ཤེས་མཁན། ཨ་ནི་འཆད་རྩོད་འཁྲུལ་པ་མི་མངའ་བ། འོ་འདི་གི་བླ་མ་ཐུགས་རྗེ། ཨ་ནི་ཡང་བླ་མ་ཡག་པོ་ཞེ་པོ་ཅིག་ཡོད་ན་ལས་ཐུགས་རྗེ་ཤེས་ནས་འགན་མ་འཁྱེར་མཁན་ཅིག་ན་ཡང་དེ་འདྲའི་ཨེམ་ཆི་འདི་དང་གཅིག་པ་ཞིག་ཡང་རེད། ཨེམ་ཆི་ལག་རྩལ་ཞེ་པོ་ཅིག་ཡོད་ན་ལས་འགན་མ་འཁྱེར་མཁན་ཅིག་ན་དེ་བསྟེན་མ་བསྟེན་ཞེ་དྲག་ཡོད་མ་རེད་ཡང་། སྡུག་ཉེས་ན་ཧ་ལམ་ཅིག་སོ་སོའི་མའི་ཁོག་པ་ན་ཡོད་དེ་འདྲ་དེ་གའི་གཤག་བཅོས་འདུག་གཞན་པ་ལ་བསླབ་ཡག་གི་ལག་རྩལ་རྩི་ཡག་སོགས་ཞིག་མ་གཏོགས་འགན་འཁྱེར་བྱས་དེ་བྱེད་ཀྱི་མ་རེད། ཐུགས་རྗེ་རྒྱུན་ཆད་མེད་པ་ཡི། བླ་མ་རྣམས་དང་མཇལ་བར་ཤོག་ཅེས། དེས་གསུངས་སོ་ཐར་བྱང་སེམས་དང་། རིག་འཛིན་སྔགས་ཀྱི་བསླབ་བྱ་རྣམས། ཇི་ལྟར་ནོས་བཞིན་བསྲུང་བ་དང་། གོང་ནས་གོང་དུ་འཕེལ་བར་ཤོག་ད་བླ་མ་ལ་མཇལ་ཚར་ན་ག་ཞུས་རེད་ཟེར་ན་བླ་མས་ཡིན་ནས་མར་བཀའ་ཞུས། བླ་མས་མར་བཀའ་ཞུས་ཚར་ན་དེ་ཀླད་ཞུ་རྒྱུ་རེད་ཟེར་ན་དེ་ཡིན་མ་རེད། ང་ཚོ་དེ་ཚོའི་སྐོར་ལ་ཞུ་རྒྱུ་གཅིག་བཤད་རེད་བ། ད་སྣང་དག་མེད། ག་རེ་ཟེར་ན་ངས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་བཅོལ་ཞུས། ད་སངས་རྒྱས་ཀྱིས་སྐྱབས་ཀྱི་རེད་ཟེར་ནས་མི་སོ་སོའི་ངོས་ནས་ག་གེ་བྱེད་མ་དགོས་པ་བྱས་བྱས་སྐྱབས་ཀྱི་རེད་ཟེར་བྱས་བཞག་བཞག་པས་དེ་ཡང་འགྲིག་ཡ་མི་འདུག་བ། སོ་སོའི་ངོས་ནས་ཅིག་ག་ལ་གང་འཚམ་ལ་ཅིག་བྱེད་དགོས་འདུག་ག་ཞུ་ཟེར་ན་ལས་འབྲས་ལ་ལན་སྐྱེལ་དགོས་འདུག་བ། ད་བླ་མ་དཔེ་མི་སྲིད་ཀྱི་གསང་སྔགས་མི་སྐྱེ་བ་ཞེ་པོ་ཅིག་དང་མཇལ་དུས་ནས་ནི་སོ་སོའི་ངོས་ནས་ཧུར་ཐག་པ་དང་བྱེད་མ་ཐུབ་པ་ཡིན་ན། རིག་པ་སྒྲིམ་བྱས་བླ་མས་ཡིན་ནས་མར་གསུངས་ཤོག་བཀའ་དེ་100%སྒྲུབ་མ་ཐུབ་པ་ཡིན་ན། བརྒྱ་ཆ་ག་ལ་གང་འཚམ་ཞིག་50་ཙམ་དང་10%་དེ་ཞིག་ཐ་ན་ག་ཚད་བརྒྱབ་ཙམ་ནས་1%དེ་ནས་ནི་སྒྲུབ་མ་ཐུབ་ན། བླ་མའི་བཀའ་འདི་སྒྲུབ་ཡིན་ད་ཟེར་ཅིག་བསྟན་རྒྱུ་མེད་འཇོག་ཆགས་ནས་ཨ་ནི་བྱེད་ཀྱི་ཁས་མ་བྱུང་བ་རེད་པ། བྱེད་དུས་ནི་མ་བྱུང་བ་རེད། དཔེར་ན་སྤུ་གུ་ཅིག་ངོས་ནས་ཆ་མཚོན་སློབ་གྲྭ་བཏང་ད་ང་ཚོ་རྒྱ་ཡིག་ཡོད་རེད། བོད་ཡིག་ཡོད་རེད། ཨང་རྩིས་ཡོད་རེད། རང་བྱུང་ཡོད་རེད། དངོས་ཁམས་ཡོད་རེད། ཅིག་རིག་གནས་དེ་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་གས་གང་ག་ཨ་ལས་མཁས་པ་ཞེ་པོ་ཅིག་མ་བྱུང་ནས་གནད་འགག་གཅིག་ཤེས་པ་ཅིག་དགོས་རེད་པ། དེ་ཅིག་བསྟན་རྒྱུ་མེད་འཇོག་བྱས་ནས་ཨ་ནི་ག་འདྲ་ཞིག་དགོས་རེད། ངོ་ཡ་ཚང་ད་དེ་གས་འགྲོ་སོང་གཏོང་ན་དེ་གས་དེ་ཚང་ནས་ཕ་མ་ལ་སྙིང་རྗེ་དེ་རིང་མི་གང་ལ་ཅིག་ལུང་པའི་ནང་ལ་གདོང་ག་འདྲ་བསྟན་གྱི་ཡིན་པ་ངོ་ཚ་གི་རེད་པ། ད་ང་རང་ཚོ་ཡིན་ནའི་མ་བླ་མས་ཡིན་ནའི་མ་གསུངས་ཞུ་ཆོག་དེ་ད་དཔེ་ཞིག་ད་ལྟ་ང་ཚོ་སློབ་གྲྭ་སླེབས་བསྡད་པ་དེ་གཅིག་པའི་སུ་ཞིག་རེད་པ། བླ་མས་ཡིན་ནའི་མ་ཆོས་གསུང་ས་སླེབས་བསྡད་རེད་པ། ད་དེ་གས་དཔེ་100%སྒྲུབ་ཡ་དེ་བླ་མས་ཡིན་ནའི་མ་དེ་གས་སྟོན་གི་ཡོད་མ་རེད་ལ། སོ་སོའི་ངོས་ནས་དེ་འདྲ་བྱེད་ཐུབ་ཡ་ཡོད་མ་རེད། དེ་སྒྲུབ་ཐུབ་ཡ་ཡོད་མ་རེད། ད་དེ་ནས་མེད་ག་ལ་གང་འཚམ་ཅིག་ང་ཚོ་སྒྲུབ་ཐུབ་པ་དེ་གས་སྒྲུབ་དགོས་ཀྱི་རེད་ད། ང་ཚོ་ནམ་རྒྱུན་སྐྱོར་གི་ཡོད་པ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་ཅེས། གཙོ་གཙོ་བཀའ་སྒྲུབ་ཡག་རེད། བླ་མའི་བཀའ་སྒྲུབ་ཡག་རེད། བླ་མ་ལ་ཡང་ང་ཚོ་བཟོ་རྒྱུ་ཕུལ། གོན་རྒྱུ་ཕུལ། ཁ་བཏགས་ཕུལ། དེ་བཞིན་བླ་མ་ཐུགས་མཉེས་ཀྱི་མ་རེད། དེ་འདྲའི་ཐུགས་མཉེས་མཉེས་ཀྱི་བླ་མ་ཞིག་ཡོད་པ་ནི་ལས་དེ་བླ་མ་དེ་བླ་མ་རྫོབ་ཟིན་ཡིན་པའི་རྟགས་རེད་མ་གཏོགས་བླ་མ་ངོ་མ་ངོ་ཐག་ཆོད་མེད་པའི་རྟགས་རེད། བླ་མ་དེ་ཡག་པོ་མེད་པའི་རྟགས་རེད། ད་བླ་མ་ག་འདྲ་ཞིག་ལ་ཐུགས་མཉེས་མཉེས་ཅིག་དགོས་ཟེར་ན་སོ་སོ་ཡིན་ནའི་མ་བཤད་ཤོད་དེ་མི་དེ་སྒྲུབ་བྱས་མི་ནས་ལག་ལེན་སྐྱེལ་འདུག་ཨ་ནི་ཐུགས་མཉེས་མཉེས་ཅིག་བླ་མ་དེ་རྩ་བྲལ་རེད་ད། བླ་མ་ཡག་ཤོས་དེ་ཆགས་བསྡད་ཡོད་རེད། བླ་མ་ཡག་ཤོས། རྗེ་བཙུན་མི་ལ་རི་ཁྲོད་འགྲིམ། གྲོ་བོ་ནང་ལ་ཡང་བཞུགས་འདི་བྱས་འདི་བླ་མ་མ་པ་ལ་ག་གེ་ཅིག་ཕུལ་ཡག་མ་ཁོ་རང་ཅིག་ད་ང་ཚོ་མི་ཨ་ནི་ནང་ཡོན་ཏན་གྱི་ཐོག་ནས་གཟིགས་ཡོང་བ་ད་ཕྱིའི་ཟ་རྒྱུ་འཐུང་རྒྱུ་ཐོག་ནས་བཤད་ན་སྤང་སྤང་ཉང་སུ་ཞིག་རེད་པ། ད་ག་གེ་ཕུལ་ཡག་ཡོད་མ་དེ་རྗེ་བཙུན་མི་ལའི་སྡུག་རུས་སྐྱོམ་ཅིག་དཔེ་ཆ་བལྟས་མཚམས་བསྙེན་སྒྲུབ་བྱས་སྒོམ་བརྒྱབ་དེ་འདྲ་བྱས་ཤོད་དེ་བླ་མ་མ་པ་ཐུགས་ཞེ་པོ་ཅིག་མཉེས་འགྲོ་གི་འདུག་བ། ཞེ་པོ་ཐུགས་མཉེས་འགྲོ་གི་འདུག་བ། ཡིན་ནའི་མ་གདུལ་བྱའི་ལག་ལེན་ལ་བསྐྱལ་ནས་འགྱུར་ལྡོག་ཁྲ་ལ་ཆེན་པོས་བཏང་ཤེས་རྒྱུ་དེ་ལ་ཡང་བླ་མ་ཐུགས་མཉེས་ནས་ཁྱོད་ཡག་པོ་བྱུང་ཤག་ཁྱོད་ལག་ལེན་ལ་བསྐྱལ་ཤག་ཟེར་ནས་འོ་འདི་དགོས་རེད་མ་གཏོགས་ཅིག་ཟ་རྒྱུ་བྱུང་ནའི་ང་ཁྱོག་ཤོག་གོན་རྒྱུ་བྱུང་ནའི་ང་ཁྱོག་ཟེར་ན། ཨ་ནི་བླ་མ་བླ་མ་ཟེར་ནས་ལས་ཅིག་བརྙས་བཅོས་བཤད་དེ་ཡོང་སུ་ཆགས་རེད་མ་གཏོགས་བླ་མ་ཟེར་མཁན་མ་རེད་པ། དེ་ང་ཚོ་ཡག་པོ་མི་འདུག་ད་ང་ཚོ་དེ་སྒྲུབ་དགོས་ཀྱི་ཡོད། ད་བླ་མའི་བཀའ་སྒྲུབ་དགོས་རེད་གསུངས་པ་དེ་དག་གསུངས་བྱས་སོ་སོའི་བཀའ་སྒྲུབ་པར་ཤོག་ཟེར་འདུག་བ། གོང་ནས་གོང་དུ་འཕེལ་བར་ཤོག་གསལ་སྟོང་དབྱེར་མེད་རྟོགས་པ་དང་བཅས། སྣང་སྟོང་ཟུང་དུ་འཇུག་པ་དང་། བདེ་སྟོང་བླ་ན་མེད་པ་ཡི། སྒྲིབ་གཉིས་བག་ཆགས་ཟད་པར་ཤོག་ཅེས། གསལ་སྟོང་དབྱེར་མེད་ཟེར་དུས་སྟོང་ཉིད་རེད། སྣང་སྟོང་ཟུང་འཇུག་ཟེར་དུས་ད་སྔགས་སྒོམ་སྐྱེ་ཅན་དེ་རེད། བདེ་སྟོང་བླ་ན་མེད་པ་ཟེར་དུས་བདེ་བ་དང་སྟོང་པ་ཉིད་བཤད། འོ་དེ་གཉིས་གཉིས་དབྱེར་མེད་ཀྱི་ཐོག་ནས་ཨ་ནི་སྒྲིབ་པ་གཉིས་ཀྱི་བག་ཆགས་དེ་གའི་བར་སྦྱང་བར་ཤོག་ཟེར། ད་འདི་ང་ཚོ་འགྲེལ་བཤད་དེ་མི་ལ་གོ་རྒྱུ་མ་རེད། འོ་འདུག་ཟེར་ད། དེ་ནས་འདོད་པ་ཆུང་ཞིང་ཆོག་ཤེས་དང་། བྱང་ཆུབ་སེམས་དང་ལྡན་པ་ཡིས། ལོག་པར་འཚོ་བ་ཀུན་སྤངས་ནས། ཆོས་ཀྱིས་འཚོ་བས་འཚོ་བར་ཤོག་གསུངས་པ་ད། ད་ང་རང་ཚོ་འདོད་པ་ཆུང་ཞིང་ཆོག་ཤེས་མཁན་ཞིག་དགོས་ད། འདོད་པ་ཆེ་དྲགས་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཤ་ང་ཚོ་འཛམ་བུ་གླིང་ཡོད་རེད་པ། འཛམ་བུ་གླིང་སྒང་ལ་ཡང་ཅིག་དམག་འཁྲུག་དང་ཅིག་ཕར་ཚུར་འཆམ་མ་འཆམ་དང་གནས་ཚུལ་དེ་ཚོ་ག་ནས་ཡོང་གི་རེད། ང་ཚོས་རྩད་གཅོད་བཏང་མཁན་ཡིན་ན། གནས་ཚུལ་རྒྱུ་གཉིས་ཡོད་རེད། རྒྱུ་གཅིག་དེ་ག་རེ་ཟེར་ན་འདོད་རྔམ་ཆེ་དྲགས། རྒྱུ་གཅིག་དེ་ག་རེ་ཟེར་ན་བརྩེ་བ་མེད་པ་བྱམས་བརྩེ་མེད་པ། འོ་དེ་ལ་བརྟེན་བྱས་ཨ་ནི་ཆེ་ས་འཛམ་གླིང་གི་དམག་འཁྲུག་ཡན་ཆད་ནས་བྱས་དོན་ཚོ་གང་ལ་སྡུག་སུ་ཡོང་གི་བསྡད་ཡོད་རེད། ས་ཆ་འདི་རག་ནས་ལས་ས་ཆ་ཕར་ཕྱོགས་དུ་རག་ན་བསམ། འདི་རག་ནས་ལས་ཕར་ཕྱོགས་སུ་བསམ། འདི་རིགས་ཀྱི་ཐོག་ནས་དམག་གི་ཐོག་ནས་ཧམ་པ་བྱེད་ཅིག་འགྲོ་ཡ། ཨ་ནི་ཕར་ཕྱོགས་ལ་གནོད་པ་སྐྱེལ་དམག་རྒྱབ་བསད་གདུག་རྩུབ་དང་དེ་འདྲའི་བྱས་ནས་ཕ་གི་སྙིང་རྗེ་ཕ་གི་ཚོར་བ་ཡོད་ཞིག་ཁོ་སྙིང་རྗེ་རེད། ཁོ་ལ་ན་ཚ་ཡོང་གི་རེད། སེམས་མ་སྐྱིད་ཡོང་གི་རེད་བསམ་དེ་འདྲའི་གི་བརྩེ་བ་མེད་ཙང་། ཨ་ནི་དཔལ་འབྱོར་ལ་ཅིག་འདོད་རྔམ་ཆེ་དྲགས་པ་དེ་དང་བྱམས་བརྩེའི་བརྩེ་བ་དེ་མེད་ཙང་དེའི་ཐོག་ནས་འཛམ་བུ་གླིང་གི་རྙོག་དྲ་འདུག་སེ་རེད། ང་ཚོ་མི་སྒེར་པ་གཅིག་གི་རྙོག་དྲ་འདུག་སེ་རེད། བྱས་ཙང་འདོད་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། སོ་སོ་གཅིག་སྐྱེ་བ་སྔ་མའི་སྦྱིན་པའི་འཕེན་ཤུགས་ཀྱི་ཐོབ་ཀྱིས་ཅིག་ག་ལ་གང་འཚམ་ཅིག་སོ་སོར་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ཆོག་ཤེས་བྱེད་རྒྱུ་རེད་མ་གཏོགས་ཅིག་ཤོག་དེ་འདྲ་ང་ཚོ་དཔེ་ཞེ་པོ་ཅིག་ཡོང་ཡག་གི་དེ་རེ་བ་རྒྱག་བསྡད་ཤོག་མ་རེད། རེ་བ་རྒྱག་བསྡད་ཡུལ་དེ་དེ་ཡོང་གི་མི་འདུག་གོ། ང་ཚོ་རེ་བ་ཞེ་པོ་བསྡད་པ་རེད་དེ་ཡོང་ཡ་མི་འདུག་གོ། ང་ཚོ་ཡར་ཁ་ལོག་ཅིག་བལྟས་དེ་ད་ཧ་གོ་གི་འདུག་ག། སོ་སོ་ཡར་མི་ཚེ་སྐྱེལ་ཚར་འདྲ་དེ་ག་ལ་ཡར་ཁ་ལོག་ཅིག་ལྟོས་ད། རེ་བ་ཞེ་པོ་ཅིག་བརྒྱབ་རེད། དཔེ་ཐེར་འབུམ་མང་པོ་རག་ཡ་རེ་བ་བརྒྱབ་རེད་དེ་ཐེར་འབུམ་མང་པོ་ཕར་བཞག་ནས་འབུམ་གཅིག་ཡས་ཅང་རག་རོགས་བྱེད་མི་འདུག་ག། བྱས་ཙང་ད་འདོད་ཆུང་ཆོག་ཤེས་ཤིག་དགོས་རེད་གསུངས་པ་རེད། ད་དེའི་ནང་ནས་ཀྱང་ལོག་འཚོ། ལོག་འཚོ་ལྔ་དང་མ་འདྲེས་པ་ཞིག་དགོས་རེད། ད་ལོག་འཚོ་ལྔ་དེ་ཁ་སང་ང་ཚོ་དེ་མཇུག་ན་དོན་སོང་ང་འོ་དེ་ལྟར། ཚུལ་འཆོས་གཅིག་བྱས། ཁ་གསག་གཅིག་བྱས། གཞོགས་སློང་གཅིག་བྱས། རྙེད་པས་རྙེད་པ་འཚོལ་བ་ཐོབ་ཀྱིས་འཇལ་བ་ཕྱིན་ལོག་འཚོ་ལྔ་དེ་འོ་དེ་ཡིན་པ་རེད། དེ་གས་ཀྱི་འཚོ་བ་དང་མ་འདྲེས་པ་ཞིག་ཡོང་ཤོག་ཅེས་ནས་སྨོན་ལམ་འདི་རྒྱག་གི་ཡོད་པ། ལོག་པའི་འཚོ་བ་ཀུན་སྤངས་ནས། ཆོས་ཀུན་ཆོས་ཀྱིས་འཚོ་བས་འཚོ་བར་ཤོག་ཅེས། གང་ཞིག་དགྲ་བཅོམ་ཕ་མ་གསོད། ད་འདི་གས་སྡིག་ད་མཚམས་མེད་ལྔ་བསགས་དེ་རེད། ད་འདི་གས་སྡིག་པ་ཆེ་ཤོས་དེ་རེད། ད་འདི་ལས་སྡིག་པ་ཚབས་ཆེ་ཤོས་ཡང་མིང་ལ་ཡང་མཚམས་མེད་ཟེར་གྱི་འདུག་བ། མཚམས་མེད་ཟེར་དུས་ག་རེ་ཟེར་ན་སྡིག་པ་དེའི་ཆེ་ཆུང་གི་མཚམས་དེ་ཚོད་འདི་ག་ཙམ་ཞིག་ཡོད་རེད། འདི་ག་ཙམ་ཞིག་ཡོད་མ་རེད་ཅེས་ཞུ་ཡ་མེད་དོན་ཅིག་ལ་ཡང་མཚམས་མེད་ཟེར་གྱི་ཡོད་རེད་ད། ད་ནི་ག་འདྲ་རེད་ཟེར་ན་འདི་འདྲ་རེད་ད། ད་ཚོ་ང་ཚོ་ཅིག་གསན་བཞག་ན་ཡག་པོ་ཞིག་འདུག་དགྲ་བཅོམ་པ་བསད་པ་གཅིག་རེད། བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་དེ་འདྲ་བཀྲོངས་པ། འོ་དེ་གཅིག་རེད། དེ་ནས་ཕ་མ་གསོད་ཡ་དེ་རེད། ད་སོ་སོའི་པ་ཕ་གསོད་ཡ་ཨ་མ་གསོད་ཡ། ད་སྡིག་པ་གཅིག་ལ་ཞེ་པོ་ཅིག་ཧ་ལས་པ། ང་ཚོ་ཆོས་ལུགས་ཀྱི་ནང་ནས་རྩ་ཆེ་ཤོས་དེ་ཕ་མ་དང་དགེ་རྒན་ཡིན་པ། དེ་གཉིས་གཉིས་ལས་རྩ་ཆེ་ཆེ་རྩ་བ་ཉིད་ནས་མེད་ཡིན་པ། ཕ་མ་ཡོན་ཏན་ཤེས་ཀྱི་ཡོད་ནའི་ཀ་ན་དེ་ཤེས་ཀྱི་མེད་ནའི་སྤུ་གུའི་ངོས་ནས་རྩ་ཆེན་པོ་ཞེ་པོ་ཆགས་ཚར་རེད། ག་རེ་ཟེར་ན་ཁྱེད་རང་གཞན་པ་ཕར་བཞག་ཡོན་ཏན་སྦྱང་དང་ལས་ཁུངས་འགྲོ་ཡ་དང་ད་ལྟའི་ལྟོ་གོས་དེ་འདྲ་རག་རྒྱུ་ཕར་བཞག་ཁྱོད་རང་གསོན་པོ་སྡོད་ཡ་དེ་ཨ་མའི་བཀའ་དྲིན་རེད། ད་ལྟ་དཔེ་རྐང་པ་ལག་པ་བྱས་ཁ་མིག་བྱས་གང་ག་ཐང་ཐང་བྱས་ནས་སྡོད་ཡ་དེ་ཨ་མའི་བཀའ་དྲིན་རེད། ཨ་མས་དག་པ་ཡག་པོ་སྐྱེལ་ཤེས་ན་གཅིག་བྱས་ན་ཁྱོད་རྐང་པ་ལག་པ་ཆག་འགྲོ་འགྲོ་དོ་དཔེ་དམར་འབྱར་དང་བྱས་དུས་ནི་ཏག་ཏག་བསྟན་ཡ་བསྡད་ཤོག་མ་རེད། དེ་གང་ཨ་མས་སྲུང་སྐྱོབ་བྱས་གཅེས་གཅེས་གོང་གོང་བྱས་ནས་སྲུང་སྐྱོབ་བྱས་པར་བརྟེན་ནས་ད་ལྟ་ཡི་ཁ་མིག་ཚང་བྱས་ཡག་པོ་བྱུང་ཡོད་ད་དེ་ཨ་མའི་བཀའ་དྲིན་རེད་བ། ཨ་མས་དག་པ་ཡག་པོ་སྐྱེལ་ཤེས་མེད་ན་ཨ་ནི་ཚར་སོང་ང་། ཨ་ནི་གཞུག་གུ་དེ་སློབ་གྲྭ་དང་དགོན་པ་ལ་བཅར་ཆོས་ཡོན་ཏན་བཅར་ཆོས་དོ་དོ་གང་ག་ཨ་མའི་བཀའ་དྲིན་རེད་དོ། དངོས་གནས་ཁོ་དགོན་པ་དང་སློབ་གྲྭ་མ་བཏང་བ་བྱས་ཨ་མ་སོ་སོའི་དུས་ལ་ཉར་བྱས་དེ་ལས་ཀ་ཅིག་བསྐུལ་བྱས་མེད་ན་ཕན་ཐོགས་ཐོགས་ཀྱི་ཡོད་རེད། ད་ཕར་བཏང་བྱས་མེད་ན་ལག་པ་དུ་བཀོག་གི་ཡོད་རེད་དེ་ཨ་ནི་ཁོ་བསམ་བློ་བཏང་བྱས་ཕར་སྐྱེལ་ཤོག་གི་ཡོད་རེད་པ། སྤུ་གུ་དེ་སྐྱིད་པོ་བྱུང་རོགས་བྱས་ན་བསམ་བྱས་ཤ་ཚ་དེ་ག་ཚོད་ཤོར་རེད། བྱས་ཙང་སོ་སོ་ལ་ཤ་ཚ་ད་ག་རང་མི་ད་ཅི་བྱ་ད་མ་མཁྱེན་ཉིད་ཀྱི་ཕ་མ་དེ་ང་ཚོས་གསོད་ཡག་དང་འདི་བྱེད་ཀྱི་དེ་ནི་ད་རྒྱུན་ནས་མཚམས་མེད། དེ་ལ་མཚམས་མེད་ཡིན་ཕྱིར་ད་འདིའི་སྡིག་པ་དེ་མཚམས་དེ་འདི་ག་ཚོད་ཅིག་ཡོད་འདི་ག་ཚོད་ཅིག་མེད་ཅིག་སངས་རྒྱས་ཀྱིས་གསུང་ཐུབ་ཡག་ཡོད་མ་རེད། ད་ང་ཚོས་ད་ཤོད་ཐུབ་ཡག་ཅིག་ག་བ་ཡོད། ད་སངས་རྒྱས་ཀྱིས་མ་ཐུབ་པ་ཅིག་ཡོད་དུས་ཨ་ནི་སྡིག་པ་དེ་མཚམས་དེ་ཚོད་ཡོད་མ་རེད་པ། འོ་དགྲ་བཅོམ་པ་བསད་པ་ཟེར་ཅིག་དགྲ་བཅོམ་པ་ཟེར་དུས་མི་སྐུ་ཡོན་ཆེན་པོ་དེ་རེད། བླ་མ་རྩ་ཆེན་པོ་དེ་རེད། ཡོན་ཏན་ཆེན་པོ་དེ་རེད། བཀྲོངས་པ་དེ་རེད། དེ་ནས་ཕ་མ་བསད་པ་བྱས། དེ་ནས་མཐུན་པའི་དགེ་འདུན་གྱི་དབྱེན་བྱས་ཡག་རེད། དགེ་འདུན་གྱི་དབྱེན་ཟེར་དུས་དགེ་འདུན་གྱི་བར་དུ་ལ་དཀྲུག་ཤིང་རྒྱག་ང་ཚོ་འདིར་ལྟ། ཚུར་ཕྱོགས་དེ་མི་བཞི་དེ་བྱས། ཕར་ཕྱོགས་དེ་མི་བཞི་དེ་བྱས། ད་པ་ཕ་མ་འདིར་གྲོང་ཚོ་ནང་ལ་ཡང་མི་བཞི་དེ་བྱས། ཕར་ཕྱོགས་དེ་མི་བཞི་དེ་བྱས། དེ་འདྲ་དཀྲུག་ཤིང་རྒྱག་གི་བསྡད་ན་འོ་དེ་དབྱེན་ས་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད། དེ་ཆུང་ས་བྱས་ན་ད་མི་བཞི་དེ་བཞི་དེ་བྱས་རྒྱག་རེས་བྱས། ཆེ་ས་ཆེ་ས་བྱས་ན་ལུང་པ་ལུང་པ་བྱས་ནས་རྒྱག་རེས་སྒང་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། འོ་ད་ང་ཚོ་དཀྲུག་ཤིང་རྒྱག་ནི་ཉེས་དམིགས་ཆེན་པོ་རེད་མཚམས་མེད། ད་དཀྲུག་ཤིང་དེ་ང་ཚོས་ཅིག་ཁ་ལ་བདག་པོ་ཞེ་པོ་ཅིག་བརྒྱབ་ན་མ་གཏོགས་དཀྲུག་ཤིང་དེ་ང་ཚོའི་ཉེན་ཁ་ཆེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལམ་རྒྱུས་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་ད། ང་ཚོ་ག་རེ་ཟེར་ན་གཅིག་མགོ་མ་ཚོས་གོང་ནས་བཅུ་དེ་ཅིག་ཚོས་ཅིག་རྡོག་རྡོག་བྱེད་ཡག་དེ་སྐྱིད་པོ་ཞིག་ཡོད་རེད་པ། དེ་འདྲ་ཞིག་སྐྱིད་པོ་ཞིག་ཡོད་རེད་པ། བཤད་ག་ཞིག་རེད་པ། བྱས་བྱས་བྱས་ས་ད་འདི་རེད་ས་ད་ས་འོ་རྒྱུན་མ་ཚོས་པ་ཅིག་དེ་འདྲ་ཡོད་ཐོག་ནས་ཕར་ཕྱོགས་དཀྲུག་ཡག་གི་ལས་ཀ་གང་ཕྱིན་སོང་ན་དགེ་འདུན་གྱི་དབྱེན་སྡུག་ཅག་ཆགས་སོང་། ལྷག་པར་དུ་ང་ཚོའི་གྲྭ་པ་ལ་ཕར་ཚུར་ཅིག་གྲྭ་པ་ནི་དེ་འདྲ་ལ་ཕར་ཚུར་ཁ་བཏང་བྱས་བཅད་བསྡད་ཀྱི་ཡོད་སོང་རེད། གྲྭ་པ་དེ་ཡག་པོ་ཡོད་རེད། གྲྭ་པ་དེ་ཡག་པོ་ཡོད་མེད་དེ་འདྲ་ཕར་ཚུར་ཁ་བཏང་བྱས་དེ་འདྲ་ལས་ཀྱི་བསྡད་ན་དཔེ་ཉེས་དམིགས་ཆེན་པོ་ཆགས་ཚར་རེད། དགེ་འདུན་དཀོན་མཆོག་ཟེར་ད། ད་མི་ཡག་པོ་མ་བྱས་ན་ཁོ་རང་གི་མི་ཡག་པོ་མ་བྱས་ན་ཁོ་རང་དེའི་མི་ཞུ་གོ་ཡང་མི་དེ་ལ་དཔག་པའི་ལས་འབྲས་ཅིག་ཁོ་རང་གི་མྱང་དགོས་རེད་པ། ང་ཚོ་དད་པ་ཐང་ན་ཞིག་དང་ང་ཚོ་ཁེ་བཟང་མ་གཏོགས་གྱོང་རྩ་བ་ཉིད་ནས་ཡོད་མ་རེད་ད། འོ་དེ་རེད། དེ་གཅིག་བྱས། དེ་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར་དུས་ང་ཚོའི་སྐུ་འདྲ་གཏོར་ཡག་སོང་རེད་ད། མཆོད་རྟེན་བཤིག་ཡག་སོང་རེད་ད། དཔེ་ཆ་དེ་འདྲ་མེ་སྲེག་རྒྱག་སོང་རེད་ད། འོ་ཚོ་དྲན་སོང་རེད། ད་ང་ཚོ་རིག་གནས་གསར་བརྗེ་སྐབས་དུས་ལ་མི་གང་ག་སྨྱོ་ཏེ་ལེ་སོ་བྱས་ལས་ཀ་ཚབས་ཆེན་ཞེ་པོ་ཅིག་བྱས་པ་རེད་བ། ཐབས་སྡུག་འོ་དེ་ཚོ་རེད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ། ད་ཚོ་མཚམས་མེད་སྒང་འགྲོ་གི་ཡོད་ད། མཚམས་མེད་ད་ང་ཚོ་བཤགས་སྡོམ་བྱེད་དགོས་རེད། ད་དུང་སོ་སོ་ཅིག་གསོན་པོ་སྡོད་ཚུལ་པུ་རུ་དེ་དགོངས་དག་ཐུགས་དེ་ད་ངས་ནོར་ཤག་བསམ་བསམ་གི་དེ་འདྲས་ཀྱི་བཤགས་སྡོམ་བྱས་ན་མ་གཏོགས་ད་དུང་ཚོ་ཚོ་ལ་སྡོད་ག་ཞིག་ད། ད་ལྟ་ད་ཁེལ་ཡོད་མ་རེད། ཨ་ནི་ལས་འབྲས་དམིགས་བསལ་ཁ་ཐུག་དེ་ལས་དུས་གཏན་ནས་ཁག་པོ་ཞེ་པོ་ཆགས་རེད། དཔེ་ཁག་པོ། ད་ལྟ་སུ་གང་གི་སྡུག་གི་དེ་ཉེ་ཡོད་མ་རེད། འོ་དེ་ལ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར། འོ་འདི་ག་ལ་མཚམས་མེད་ལྔ་ཟེར་ད། ད་མཚམས་མེད་ལྔ་ལས་ཐར་པར་ཤོག་ཟེར་གྱི་འདུག་བ། དེ་འདྲ་མ་བྱེད་པ་ཤོག་ད། ནམ་ཡང་དེ་འདྲ་ཞིག་མ་བྱེད་པ་ཡོང་བ་ཤོག་ཟེར་ནས་སྨོན་ལམ་དེ་འདྲ་རྒྱག་གི་བསྡད་ཡོད་རེད། ང་ཚོ་ཡག་པོ་ཡོད་མ་རེད་ད། ཁོང་ཁྲོ་ཟེར་ཡག་དེ་གཅིག་དཀྲུག་ཡོང་དུས་དང་དངོས་གནས་པ་ཕ་ཨ་མ་ཡིན་ནའི་ས་ཤོར་གི་མི་འགྲོ་བསམ་བསམ་དྲན་མཚམས་མཚམས་དྲན་གྱི་འདུག་བ། ད་ག་ལ་ནུ་ཁ་མང་རྒྱུ་ད་ངས་ལྟོ་ན་བལྟས་ཡོད། གུ་ལོ་རིན་ཡོང་གི་ཡོད། ད་ཕ་གིར་བཞག་ཟེར་དུས་ཚོ་ཉོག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 ་ཁ་མང་མདོག་སེམས། ང་ཚོ་འདི་ཟེར་གྱི་རེད་བ། ཆུ་ཆུ་སྒང་ལ་གསོད་ལྟོ་དེ་དཔེ་ཞེ་པོ་ཅིག་བྱས། ཅིག་དངོས་གནས་ཞེ་པོ་ཅིག་དཔེ་སྣབས་དུས་ཤིག་ད་དེ་དཔེ་ཁས་ཅིག་རྟོགས་པ་ལག་པས་ཅིག་དེ་འདྲའི་གི་ཐོག་ནས་དཀའ་ལས་རྒྱབ་ཞུ་ཡོད། ད་སྣབས་དུས་ལག་པས་སྐབས་དེ་དུས་ལག་པས་འཐེན་ཞེ་པོ་ཅིག་བྱེད་ཀྱི་དེ་ནི་སྤུ་གུ་དུ་རྐྱེན་དང་དུ་སྐྱོན་གཏོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གཞུག་གུ་སྤུ་གུ་དཔེ་ཅིག་སྐད་ཆ་འདྲ་འདྲ་མ་ཟེར་དུས་ཨ་ནི་སྤུ་གུ་མེད་ཚེ་སྐྱེ་དུས་ཡང་ཁག་པོ་ཆགས་སོང་ང་། ད་ཕ་མས་དངོས་གནས་ཞེ་པོ་ཅིག་གཏན་འཁེལ་ཐུབ་ད། ད་སོ་སོ་སྣབས་དུས་ཕྱིན་ནས་མར་བཙོག་པ་བྱས་མར་གཡུག་ཡག་མི་གཙང་བའི་ལུས་ཀྱི་སུ་ཞིག་རེད་དེ། ཨ་ནི་ཨ་མས་ཁ་རྒྱབ་ཅིག་ཅི་ཡིན་དགོས་རེད་པ། ད་དེ་གི་ཐད་རྐྱེན་གྱིས་དེར་དཔེ་ལག་པ་ཞེ་པོ་དེ་གི་ཕྱིན་ནས་སྤུ་གུ་རྐྱེན་དུ་སྐྱོན་བཏང་ཉེན་ཁ་ཆེན་པོ། ད་ལྟ་ཁྱོན་ནས་སྨྱོ་རུ་རྒྱུ་ནས་ཡོད་མ་མཁྲེགས་པོ་རྒྱུ་ནས། དཔེ་ཅིག་ཉོག་ཆོག་ཆོག་སུ་ཞིག་མ་གཏོགས་ཁ་སྐད་ཡོད་མ་རེད་པ། ད་དེ་འདྲའི་ཅིག་ག་ནས་ད་ལྟ་དཔེ་བཤད་ན་ང་ཚོ་ཅིག་ང་རང་ཚོའི་ངོས་ནས་ཆ་མཚོན་ན་ཅིག་ཁ་མིག་ཚང་ཚང་རྐང་ལག་གང་ག་དཔེ་སྐྱོན་མེད་པ་ཞིག་བྱས་སྡོད་ཐུབ་པ་འདི་ཨ་མ་གཅིག་པོ་བཀའ་དྲིན་ཡིན་པ། བདག་པོ་དེ་འདྲའི་རང་རྒྱབ་ཡོད་མ་རེད་པ། བདག་པོ་རྒྱག་རྒྱུ་ཤ་རྐུབ་ཏུ་གདོང་རྒྱག་ཏིག་ཏིག་ཞུ་ཞུ་རེད་པ། ང་ཚོ་ཨ་མ་དགའ་ཞེས་རྒྱུ་མཚན་དེ་བ་དེ་རེད་ད། ཨ་མའི་དཀའ་ལས་མང་ཤག་རྒྱབ་ཤོག་སྙིང་རྗེ་ད། ཨ་ན་དགོང་དག་ཉལ་དུས་དེ་ཨ་མ་ཁོ་རང་གཉིད་ཡོད་དུས་མེད་ཁག་པོ་རེད། བཙོག་པ་དང་གང་ག་ད་ག་མ་བཏང་རྗེས། དེ་འདྲས་བྱས་ནས་དཀའ་ལས་རྒྱབ་ནས་གསོས་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་གཞུག་གུ་དེ་ཆུང་ཆུང་སྒང་ལ་གསོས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 ་བྱས། གཞུག་གུ་དེ་ལས་ཀ་སྦྱོང་ཚོད་ཁུ་ཐུ་ལེ་དུས་ཐོག་སློབ་གྲྭ་བཏང་ཤག་སྐུ་མ་སྐྱེལ་ཤག་རེད། ཡང་ཨ་མ་ཁོ་རང་ལ་ཕན་ཐོགས་མདོག་ཅང་ཡོད་མ་རེད། གཞུག་གུ་སློབ་གྲྭ་ཐོན་ཚར་ལས་ཁུངས་རང་ཚར་ནས་ཨ་མ་རྐང་ཤུགས་རེ་ཚད་ཉོས་ནས་ཨོ་ད་རེད། དངོས་གནས་རེད། ད་དུང་ཕར་སྐྱོག་ཤིག་ཟེར་ཉེན་ཁ་ཆེན་པོ་ཡོད་རེད་པ། ད་དུས་ཐོག་ཨོ་ད་ཟེར་མེད་འགྲོ། ད་མེད་དེ་མར་མར་སླེབས་ཡོང་དུས་ཐོག་ཨ་ནི་ཨ་མའི་བ་སྤུ་ནང་དུ་ལྟ་གི་ལྟ་གི་ལྟ་ཡག་ཟེར་འདྲ། ཡག་པོ་མི་འདུག་ཨ། ད་དུང་ཨ་མ་ཚུར་ཏོག་ཙམ་ཞིག་ཡར་ཞུས་ནས་དེ་སྐྱིན་པ་ཐེབས་ཡག་ཟེར་འདྲ། དེ་ཚེ་ཟླ་བ་སྔོན་མ་ཡར་དེ་སྐྱིན་པ་སྤྲོད་ཡག་ཡོད་པས། ཡག་པོ་མི་འདུག་ཨ། དངོས་གནས་བཤད་ན་ཅིག་དེ་ནུས་ཡག་པོ་ཡོད་མ་རེད་པ། ད་ད་ག་ལ་མི་རྩ་ཆེན་པོ་ཞིག་རེད། བཀའ་དྲིན་ཆེན་པོ། ཨ་མ་ཟེར་དེ་ཞེ་པོ་ཅིག་རེད་དོ། ང་ཚོ་ཞལ་ནས་ཞེ་པོ་བཏང་ག་ཞིག་རེད་པ། ཨ་མ་རེད་ཅེ། དངོས་གནས་རེད། ད་སེམས་ནང་ནས་ཞེ་པོ་མི་འདུག་ཨ། བོད་པ་ཁ་མཁས་པ་མ་གཏོགས་ཅིག་བསམ་ན་ཨ་མ་ཞེ་པོ་བརྩེ་དུང་ཟེར་གྱི་མི་འདུག་ཨ། ཁ་ནས་ནི་ཞེ་པོ་ད་དཔེ་ཞལ་ད་ལྟ་ལ་ཨ་མའི་སྐོར་གྱི་ནས་རེད། དངོས་གནས་དཔའ་བོ་ཚོ་ཁོང་ཁྲོ་ཟ་ཡག་ཚོ་ཞིག་རེད། དཔའ་བོ་ད་ནི་ཅང་མི་འདུག་ཨ། འོ་ཡ། ད་ང་ཚོ་གཟབ་གཟབ་གནང་ཤོག་ཨ། ཕ་མ་ཟེར་ཡ་དེ་དཔེ་རྩ་ཆེན་པོ་རེད། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཐུགས་གཏད་དེ་སྡོད། ད་དཔེ་ཆ་ནང་ལ་ཡོད་ཤག་རྒྱུ་མཚན་དེ་ག་བ་བསམ་བཏང་ནས་དཔེ་རྩ་ཆེན་པོ་རེད་འདུག་ཨ། དགོངས་པ་རྒྱས་ཡག་པོ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་དངོས་གནས་ང་ཚོ་ཆོས་བྱེད་ཀྱི་ངོས་ནས་བལྟས་ན་དེ་ད་ག་ཁོ་ར་ཨ་ལས་གཞན་པ་བསམ་བཏང་དགོས་ཁོ་ར་མི་འདུག་དེ་དཔེ་རྙོག་དྲ་ཉུང་ཉུང་དཔེ་དཀའ་ངལ་མང་པོ་ཅིག་ལས་དཔེ་མེད་པ་དེ་ད་ཨ་མ་རང་གི་བཀའ་དྲིན་དེ་ནས་དགོངས་པ་རྒྱས་བྱས་ལག་ད་ཐོགས་ཀྱི་ཡོད་རེད། ཕ་གི་ནང་དོན་ནི་ཕན་ཞེ་པོ་ཐོགས་ཀྱི་ཡོད་རེད། ད་དེ་གས་དཔེ་བློས་བཏང་ནས་ག་རེ་བྱས་ནས་ཆེན་སྤུ་གུ་དེ་སྐྱིད་པོ་ཡོང་རོགས་བྱས་བསམ། སློབ་གྲྭ་སྐྱེལ་ཡག་འདུག་ཟེར་བ། ང་ད་ཞིང་པ་རེད། ད་གལ་བྱུང་མ་སོང་། སྤུ་གུ་ས་འོག་ལ་བཅུག་ནས་དཀའ་ལས་རྒྱག་མཁན་ཆགས་ཚོད། ད་སྤུ་གུ་དེ་གཅིག་སློབ་གྲྭ་ཞིག་ཐོན་བྱས་གཞུག་གུ་ཕོགས་ལེན་མཁན་ཞིག་ལས་ཁུངས་རེ་བྱེད་བྱས་ཅིག་བྱུང་རོགས་བྱས་ན། ང་ད་ནི་ཞིང་པ་ད་གལ་ཡོང་ཡ་མི་འདུག་བསམ། འདི་འདྲ་བྱས་སོ་སོ་དཔེ་བློས་བཏང་བྱས་སྤུ་གུ་ལ་ཤ་ཚ་མཁྱེན་དགོས་རེད་ད། དེ་ཚེ་རྐྱེན་གཅིག་འདུག་ད་དེ་ལ་གཅིག་ཁ་བཏང་དེ་བསད་ཅིག་བསད་ཡ་ད་ཕར་བཞག་ལེ། མིག་ལོག་ཅིག་ལྟ་མི་མི་འདུག་ག་བསམ་བློ་ཡག་པོ་བཏང་ན། ཁ་རྡུང་བཏང་དེ་འདྲ་བྱེད་རྒྱུ་ད་ཕར་བཞག་ལེ། ད་བསད་ན་མཚམས་མེད་ཡིན་གསུངས་པ་ད། མཆོད་རྟེན་བཤིག་དང་བྱང་སེམས་གསོད། དགེ་སློང་མ་རྣམས་སུན་འབྱིན་དང་། སློབ་དཔོན་གསོད་ཅིང་ཆོས་ནོར་རྐུ། ཉེས་པ་ལྔ་ལས་ཐར་བར་ཤོག་ད་འདི་ཉེས་པའི་མཚམས་མེད་ལྔ་ཟེར་རེད། དེ་དང་ཉེས་པ་ལྔ་ཟེར་དེ་ང་ཚོ་ནམ་རྒྱུན་དེ་དང་ཉེས་པ་འགའ། མཆོད་རྟེན་བཤིག་པ་གཅིག་བྱས། བྱང་ཆུབ་སེམས་དཔའ་གསོད་པ་བཀྲོངས་ཡ། བྱང་ཆུབ་སེམས་དཔའ་ལ་ད་བཀྲོངས་ཟེར་ན་ལས་བྱང་ཆུབ་སེམས་དཔའ་ལ་ཁ་བཏང་ཐུགས་མ་སྤྲོ་བ་བཟོས། ཐུགས་ལ་ཕོག་པའི་ལས་ཀ་དེ་འདྲས། ད་ང་ཚོ་གཟབ་གཟབ་བྱེད་དགོས་ད། ད་ནི་ཏིག་ཏིག་བྱེད་མ་གཏོགས་ཅིག་བྱང་ཆུབ་སེམས་དཔའ་ག་བ་ཡོད་མེད་ང་ཚོས་ཧ་གོ་གི་མ་རེད་པ། གཅིག་བྱས་ན་ང་ཚོ་དགོན་པའི་ནང་དུ་ལ་བྱང་ཆུབ་སེམས་དཔའ་ཡོད་ཀྱི་ད། གྲྭ་པ་བཞི་ཁྲི་གཅིག་གི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་རེ་རེ་ཡོད་ཆེད་རེད། ཨ་ནི་ང་རང་ཚོའི་གྲྭ་པ་བཞི་ཁྲི་འདྲ་ཞབས་བརྟན་ལ་དེ་འདྲའི་ཤོད་དཔེ་ཆ་སྐད་རྒྱབ་ཅིག་སྐྱོར་གི་མི་འདུག་ན། ཡང་ཁ་བཏང་ཡག་གི་ཉེན་ཁ་ཡོད་རེད་པ། ད་དཔེ་ཆ་མེད་ལ་ཟེར་ན་གྲྭ་པ་བཞི་ཁྲི་གཅིག་གི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་གཅིག་ཡོད་ཆེད་རེད། སྔོན་མ་སེ་ར་ལ་ཡང་། ཀློང་རྡོལ་བླ་མ་ཟེར་དུས་བླ་མ་དཔེ་མི་སྲིད་ཀྱི་རྩ་ཆེན་པོ་རྒྱལ་སྲས་བདག་ཉིད་ཆེན་པོ་ཞེ་པོ་ཅིག་ཆེན་པོ་རྒྱལ་དབང་དགུང་ལོ་13པའི་ཁ་ཐུག་རེད། ཨ་ནི་སེ་ར་ནས་ཅིག་ད་སྔོན་མ་རྒྱལ་པོ་ཤིང་ལོ་མ་ཅིག་ལོ་གསར་གོང་དུ་ཁ་ཟས་ལེན་གར་འགྲོ་གི་འདུག་ག་ཨ་ནི་ཐག་པ་དེ་འདྲ་འཁྱེར་བྱས་དེ་དུས་ཁ་ཟས་ཆེན་པོ་དེ་འདྲ་ཡོད་མེད་འགྲོ། ད་ངས་མི་ཤེས། དེ་རྒན་གོག་ཚོ་མཁྱེན་གྱི་རེད་པ། ཁ་ཟས་ཆེན་པོ་དེ་འདྲ་དགོན་པ་ཁག་ཁ་ཟས་ཆེན་པོ་ཞེ་པོ་འདྲ་ཡོད་ས་རེད། དེ་ཐག་པ་འཁྱེར་བྱས་ལེན་གར་འགྲོ་གི་རེད། ཨ་ནི་ཀློང་རྡོལ་བླ་མ་དེ་དུས་ཡོད་པ་འདྲ་འདུག་ག་སྐུ་ནི་མ་ཆུང་ཆུང་ཅིག་ཡིན་ས་རེད། དགུང་ལོ་མ་ཆུང་ཆུང་ཅིག་ཀློང་རྡོལ་བླ་མ་བྱས་དེ་མིན་པའི་གྲྭ་པ་གསུམ་ཙམ་ཞིག་མེད་འགྲོ། ཁོང་ཚོ་བཞི་ཁ་ཟས་ལེན་གར་བཏང་པ་འདྲ་འདུག་ག་ཐག་པ་བསྐུར་བྱས། དེ་དཀྱིལ་དེ་ཁོ་གྲྭ་པ་ཁ་བདེ་པོ་ཞིག་ཡོད་མེད་འགྲོ། ཁོས་ཟེར་གྱི་ཟེར་བ། ད་ང་ཚོ་གྲྭ་པ་བཞིའི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་རེ་རེ་ཡོད་བྱས་ནས་དཔེ་ཆ་ནང་གཟིགས་ཀྱི་ཡོད་མ་རེད་པས། གྲྭ་པ་བཞི་ཚུར་འདུག་བཟོ་མེད་དེ་འདི་དཀྱིལ་ལ་བྱང་ཆུབ་སེམས་དཔའ་གཅིག་ཡོད་བྱས་ནས་གཟིགས་ཀྱི་ཡོད་མ་རེད་པས། ཨ་ནི་ཨང་དང་པོ་དེ་ཀློང་རྡོལ་བླ་མ་མཛུབ་གུ་བཙུགས་པ་རེད། སྤྲང་པོ་ཁོ་དེ་ཡིན་གྱི་མ་རེད་པ་ཟེར་ཟེར། འདི་པ་ཏི་ས་ད། མི་རྩ་ཆེ་ཤོས་དེ་པ་ཏི་ས་གསུངས་པ་རེད། ཀློང་རྡོལ་བླ་མ་ནམ་ཟའི་སྐྱོ་པོ་རེ་ཅིག་བྱས་ཨ་ནི་ཞེ་དྲག་ཅིག་འདི་མེད་དུས་ད་སྐྱོ་མདོག་ཁ་པོ་ཅིག་རེད་པ། ཨ་ཉམ་ཆུང་བའི་ཞེ་དྲག་ཡོད་ཙང་ཁོ་ད་ག་ནས་ཡིན་པ་ཟེར་ཟེར་རེད་པ། ད་བྱང་ཆུབ་སེམས་དཔའ་སུ་དེ་མི་རྡོག་ཅིག་ལ་ལྟ་དགོས་ཡིན་ན་གཅིག་རེད་མ་གཏོགས་རྡོག་ལྟ་མེད་པ། སྤྲང་པོ་ཁོ་ད་ཡིན་མ་རེད་ཟེར་ས། ཨ་ནི་ཁྱོད་རང་ག་ནས་ཡིན་པ་ཟེར་ཟེར་རེད་པ། དེ་སུས་ཀྱེ། ཁོ་ནི་མེད་པ་བྱས་ཟེར་ཟེར་རེད་པ། ད་སུ་ཡིན་ན་ཟེར་ཟེར། ཨ་ནི་ཁོ་རང་མ་གཏོགས་ལན་མ་སོང་བ། ད་གཞུག་གུ་དེ་ནི་ཁོ་རང་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་རེད་པ་ད། ད་ང་ཚོ་འདྲ་ཞིག་པའི་ཁྱད་མཚར་རེད་བ། མི་ཧམ་པ་ཚ་ཅིག་ཤོར་དུས། ད་ང་ཚོ་ཁ་ལ་བདག་པོ་རྒྱག་རོགས་བྱེད་མ་གཏོགས་གྲྭ་པ་ཞེ་དྲག་ཅིག་དཀྱིལ་ལ་ཡ་བྱང་ཆུབ་སེམས་དཔའ་རེ་རེ་ཡོད་ཟེར་ནས་འོ་འདྲ་གསུང་གི་ཡོད་དོ་དཔེ་ཆའི་ནང་ལ། ད་ང་ཚོ་ཁ་བཏང་འདྲ་མིན་ཅིག་བལྟས་ན། དེ་རིང་དེ་ཕེབས་འདི་གྲྭ་པ་རེ་རེ་དཀྱིལ་ལ་བྱང་ཆུབ་སེམས་དཔའ་གཅིག་འདུག་ན། ད་དེ་བྱང་ཆུབ་སེམས་དཔའ་གསོད་ས་དེ་ཆགས་སོང་ངོ་། མཚམས་མེད་གང་ཕྱིན་སོང་ངོ་། ཨ་ནི་སྡིག་པ་རྒྱུ་ནི། འཛམ་བུ་གླིང་གི་མི་ཐམས་ཅད་བསད་པ་ལས་འོ་དེ་སྡིག་པ་ཆགས་ཡོད་ཟེར་ད། འོ་དེ་འདྲ་གསུངས་ཤོག་ད། འཛམ་གླིང་ཡོངས་རྫོགས་ལོག་གི་མི་ཐམས་ཅད་བསད་པ་ལས་དེ་སྡིག་པ་ཆགས་ཡོད། འོ་དེ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་པདྨ་བཀའ་འདྲི་ཞུས་ནས་ཡང་བཀའ་འདྲི་ཞུས་པ་རེད། འོ་བྱང་ཆུབ་སེམས་དཔའ་ལ་ཁ་བཏང་། བྱང་ཆུབ་སེམས་དཔའི་ཐུགས་དཀྲུགས། བྱང་ཆུབ་སེམས་དཔའ་ལ་མ་དད་བརྙས་སྨོད་བྱས་ཤོག་སྡིག་པ་དེ་ག་ཚོད་ཆེ་བ་རེད་ཟེར་ལབ་དུས། པདྨ་བཀའ་འདྲི་ཅན་གྱིས་འཇམ་དཔལ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱི་དེ་སྐད་མ་སྨྲ་ཞིག་ཁྱོད་རང་དེ་འདྲ་དྲི་རྒྱུ་ཡོད་མ་རེད། ངས་འདི་བཤད་པ་ཡིན་ན། དོ་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་དེ་འདྲའི་ཁ་ཅིག་གོ་ཡི་འདུག་རྒྱལ་འགྲོ་ཡག་ཉེན་ཁ་ཡོད་རེད་ད། སྡིག་པ་ཆེ་ཆེ་དེ་ཀུན། ཁོ་ཚོ་དཔེ་གོ་མ་ཐུབ་ཡག་གི་དེ་འདྲའི་གི་སྡིག་པ་ཆེན་པོ་དེ་འདྲ་རེད། འདི་ད་ག་དེ་ལ་ལ་རེད་བ། ཁྱེད་ཚང་ཞིབ་འཇོག་རེད་ད། ཚེ་ད་ང་ཚོ་དགོངས་པ་ཞིབ་པོ་ཅིག་བཞེས་མ་ཐུབ་ད། ཡག་པོ་མི་འདུག་ག་ཨོ་ཡ་བྱང་ཆུབ་སེམས་དཔའ་གཅིག་བྱས། དེ་ནས་ཨ་ནི་དགེ་སློང་མ་སུན་འབྱིན་པ་ཟེར་དེ་ད་དགེ་སློང་མ་ལ་ཡ་གཅིག་ལོག་པ་ཡིན་ཡག་སུ་འདྲ་ད་དེ་འདྲའི་སུ་གཅིག་བྱས། དེ་ནས་སློབ་དཔོན་གསོད་པ་སོ་སོའི་དགེ་རྒན་གསོད་ཡ། ཨ་ནི་ཆོས་ནོར་རྐུ་ཡ། ཆོས་ཀྱི་ནོར། ཆོས་ལ་ཡང་བཏང་ཡག་གི་ནོར་དེ་འདྲ་ཡོད་པ་དེ་རྐུ་གི་འདུག་ཡག་རེད། ཟ་གི་འདུག་ཡག་སུ་འདྲ་བཏུང་གི་འདུག་ཡག་སུ་འདྲ། ད་ནི་ངས་ཇ་ད་མ་ཡག་པོ་ཅིག་གི་ཇ་བཟོས་བྱས་བྱེའུ་ཡར་ཕུལ་རུ་བ། ད་དུང་ཡིན་གཅིག་མ་བཤམས་བྱེའུ་དེ་ཕར་ཤོག་ཁ་རུ་ད་ཨ་མ་ཨ་མ་ཨ་ལས་གནས་ཚུལ་ཁྱེད་ཤིག་ཏུ་སིམ་ནས། ག་རེ་སིམ་ནས་ད་མ་ཡག་པོ་ཞིབ་ཅིག་ཡོད་བྱས་ནས་བྱེའུ་ཡར་བྱེའུ་ཞུ་ཡོད་ཚུལ་བསྐྱར་དུ་ཚུལ་དང་འོ་ན་ཚུལ་ལུགས་ཀྱི་ཡོད་རེད། འོ་དེ་རེད་བ། དོ་ཚོ་ཕལ་ཆེར་ཡག་པོ་ཡོད་མ་ད་དོ་ཚོ་རྐུ་མ་རྐུ་བའི་ཀུན་ཏུ་ཆོས་ཀྱི་ནོར་འཕྲོག་པ་ཀུན་ཏུ་འགྲོ་གི་ཡོད་རེད། ད་དེ་ཐོག་ཁ་ཡར་ཤོད་གི་ནས་ད་ཐོག་ཤོད་གི་ནས་གཅིག་ལ་ཕར་ཤོད་ད་ཡག་པོ་ཡོད་རེད། ཤོད་སྨོན་ལམ་འདྲ་རྒྱབ། རྡོ་ལྷ་ཀླུ་དང་ཡི་དྭགས་འདྲ་དོ་ཚོ་ཁ་ལ་ཕར་རག་ཤོད་ཕྱིན་སྨོན་ལམ་འདྲ་རྒྱབ་ད་དེ་ཕར་ལས་རག་འགྲོ་གི་རེད། འོ་དེ་རེད། ད་དེ་ང་ཚོས་བསྐྱར་དུ་ཚུར་ཅིག་སུ་སུ་ཧུ་ད་དེ་འདྲས་ཅིག་བྱ་དུམ་ད་ནི་ན་ཚུར་བླུག་རྒྱུ་ཅིག་བསྡད་ཡིན་ན། ཉེས་དམིགས་ཡོད་ད་ཆོས་ནོར་རྐུ་བ། ལྟོ་བ་ཡོད་ཅིག་མཆོད་བཤམས་ནང་ནས་བྲིས་ཤིག་ཡོད་ད་དེ་འདྲས་ཀྱི་དུ་ནས་མ་ལེན་ཅིག་ཟེར་གྱི་བསྡད་ནས་དེ་བས་ཀྱང་ཨ་ནི་ཆོས་ནོར་རྐུ་བའི་ཟེར་ཅིག་ཆགས་འགྲོ་གི་ཡོད་རེད་པ། འོ་དེ་རེད། ཆོས་ཕྱོགས་ལ་ཕར་གཏོང་ཡག་གི་ནོར་དེ་འདྲ་ཡོད་རེད་པ། ཆོས་ཀྱི་ཆེད་དུ་ཐོན་ཡག་གི་ནོར། ད་ཚུར་བསམ་བློ་ནང་ནས་དཔེར་ན་སྒོར་མོ་100་ཐམ་པ་བཅོས་པ་ཆ་བཞག་དེ་ནས་50་ཐམ་པ་དེ་ངས་མཆོད་མེ་ཅིག་ཉོས་བྱས་མཆོད་མེ་ཅིག་བཀར་ད་50་ཐམ་པ་ནི་ང་རང་བེད་སྤྱོད་བཏང་ཤེས་ཨ་བསམ་བསམ་བློ་ཞིག་ཡོད་པ་ཡིན་ན། ད་ཏག་ཏག་50་ཐམ་པའི་མཆོད་མེ་བཀར་ཐུབ་ཅིག་དགོས་རེད། ད་ཡང་གཞུག་གུ་ཏོག་ཙམ་ཨའུ་ད་གཞུག་གུ་བྱས་ཆོག་ད་རེས་100་ཐམ་པ་དེ་ཆ་ཚང་ཚུར་ངས་ཅིག་བེད་སྤྱོད་གཏོང་ཨ་བསམ་བློ་བྱས་ནས་50་ཐམ་པ་བརྐུས་རེད་ད། ཕར་བཏང་ཚར་སོང་ང་དང་པོ་པ་ཨ་ན་དང་པོ་ནས་བཙུགས་དགོས་དུས་ད་འགྲིག་གི་རེད་པ། རེད་པ། དང་པོ་ནས་དེ་ངས་མཆོད་མེ་ཉོ་གི་ད་འགྲིག་གི་མ་ལབ་ཅིག་མ་བསམ་ན་ཡག་གི་འདུག་པ། ད་ད་བསམ་ཚར་ན་ཕར་བཏང་དགོས་རེད་མ་གཏོགས་ཅིག་གིས་སུ་སུ་ཟེར་གི་དེ་ནི་འོ་དེ་ཆོས་ནོར་རྐུ་བ་ཟེར། དེ་གཟབ་གཟབ་ཞུ་དགོས་ད། ཡང་ན་ནི་དེ་འདྲས་ཅིག་ང་ཚོ་བསམ་བློ་དེ་འདྲ་ཞིག་དང་མ་ད་ང་ཚོ་ལ་འཇུ་ཟེར་ཡག་དེ་རེད། དགོངས་པ་ཅི་ཅི་མ་མ་ཟེར་མཆོད་མཇལ་ལ་འགྲོ་ཨ་ཅི་ཅི་མ་མ་ཟེར་གནས་མཇལ་ལ་འགྲོ་ཨ་སོགས་ད་དེ་འདྲས་མ་སྲིད་མ་ལེན་ན་ཁ་འགྲིག་ཟེར་རེད་ཟེར་འདུག་ག་འོ་དེ་ད་འདྲ་བོ་རེད་ད། འོ་དེ་རེད། ལས་ཐུབ་རེ་བྱས་ན་ཡག་ཤོར་ཏེ་མ་རེད་ཞེས་ཁ་འགྲིག་ཟེར་ཅིག་ཁས་རྒྱུ་ད་ང་ཚོ་ད་ག་རེ་ཞིག་རེད་བ་ཅིག་བྱེད་ཐུབ་ཡ་བཅས་མེད་འགྲོ་ཅིག་ཁས་མང་པོ་ཞིག་ལེན་གི་བསྡད་ན་མི་ཁྲམ་པ་ཟེར་བ་དེ་རེད་བ། ངས་ཁྱེད་རང་གཅིག་བལྟས་དགོས་གཉིས་བལྟས་དགོས་འདྲ་མི་འདྲ་ཁས་ལེན་ཅི་ཡང་བལྟས་ཀྱི་མེད་ཅིག་འོ་འདྲ་ཞིག་གི་དེ་ནས་ཨ་རི་མི་ཡིད་ཆེས་ལེགས་རེད་བ། ཁོ་པས་བལྟས་ཀྱི་རེད་ཟེར་རོ། ཞུ་གུ་ཏོག་ཅིག་བལྟས་དགོས་ཟེར་ནས་འོ་ད་མོ་ཁྱེད་རང་ང་གནང་རོགས་བྱེད་ཟེར་ནས་འདི་ཟེར་འདི་ཟེར་རོ། ཁོས་བལྟས་མང་པོ་ལབ་སྟེ་ཅི་བལྟས་ཡ་ཡོད་མ་རེད་བ། ཨ་ཁུ་སྟོན་པའི་ལྟ་གྲུབ་དེ་གཅིག་པ་རེད་ཟེར་རོ། དེ་བབ་ནི་བབ་ཡ་ཅང་ཡོད་མ་རེད་ད། འོ་ཡ་ད་དེ་ཚོ་གཟབ་གཟབ་གནང་རོགས་བྱེད་ཅིག་བྱས། ཉེས་པ་ལྔ་ལས་ཐར་བར་ཤོག་ཅེས། གསོད་རྐུ་རྫུན་དང་འདོད་ལོག་སྤྱོད། ཕྲ་མ་ཚིག་རྩུབ་ངག་འཁྱལ་སྨྲ། ད་སྲོག་གཅོད་ཡ་དེ་རེད། དེ་ནས་རྐུ་མ་རྐུ་ཡ་གཅིག་བྱས། དེ་ནས་འདོད་ལོག་སོ་སོའི་ཆུང་མ་དང་སོ་སོའི་ཁྱོ་ག་དང་དེ་ནས་མེད་པ་ལ་ཡ་གཅིག་ལུས་འབྲེལ་བྱེད་ཀྱི་འདུག་ཡ་སོ་ནས་ལོག་འདི་ལ་ཡ་འདོད་ལོག་ཟེར་གྱི་ཡོད་ད། དེ་ནས་ཕྲ་མ། ཕྲ་མ་ཟེར་དེ་གྱིས་དེ་རེད། ད་མི་ཕར་ཚུར་ཡི་གེ་དེ་ཡ་སོ་ནས་དཀྲུག་ཤིང་། ང་ཚོ་དེ་ཅག་དཀྲུག་ཤིང་ན་ཟེར་གྱི་ཡོད། དཔེ་ཆ་ནང་ལ་བྱས་ན་ཕྲ་མ་ཟེར། ང་ཚོ་ཁ་སྐད་ལ་ཡ་དཀྲུག་ཤིང་ན་ཟེར་གྱི་ཡོད་རེད་པ་དེ་རེད། དེ་ནས་ཚིག་རྩུབ། ཨ་ནི་མི་ལ་ཡང་ཅིག་མིག་མདོག་ལྟ་ཡག་སོང་འདུག་ད། སྤོས་ཐོས་རྒྱག་སོང་འདུག་ད་དེ་འདྲ་ཙམ་དུ་ཅིག་བྱས། དེ་ནས་ངག་འཁྱལ། ད་གཏམ་འཆལ་ཆོས་རེད། ད་ང་ཚོ་འདི་འདྲ་ཞིག་རེད། ཆོས་སྐོར་ནི་ཞུ་ཡག་ཡོད་མ་རེད། ཅིག་ཏུ་བླ་མ་དགེ་བའི་བཤེས་གཉེན་གྱི་ཅིག་རྣམ་ཐར་འདྲ་ཞིག་དེ་འདྲ་ནི་མ་ཞུ་ཡག་ཡོད་མ་རེད་པ། འོ་འདྲ་འཆལ་པོ་ཆོས་ཞུ་ཡག་དེ་ངག་འཁྱལ་ཟེར། ངག་འཁྱལ་ཟེར་ནི་འོ་དེ་ཟེར་གྱི་ཡོད་ད། ཅིག་བྱས། དེ་ནས་བརྣབ་སེམས། མི་གཞན་པའི་ནོར་ལ་ཡང་སོ་སོས་ང་ཞིག་ལོ་ཆེན་སང་སང་གི་ཧམ་སེམས་ཞིག་གི་དེ་ལ་བརྣབ་སེམས་ཆེན་འདི་ཅིག་ཡིན་པ་རེད། དེ་ནས་གནོད་སེམས་གཅིག་རེད། ཨ་ནི་མི་ལ་ཡང་གནོད་པ་སྐྱེལ་ཡག་གི་བསམ་བློ་གཏོང་གི་འདུག་དེ་ལ་གནོད་སེམས་ཆེན་འོ་དེ་ལྟ། ཨ་ནི་དེ་ནས་ལོག་ལྟ། ཨ་ནི་གཅིག་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དང་སྐྱབས་གསུམ་དང་དེ་ཚོ་ཡོད་མ་རེད་བསམ་བསམ་གི་དེ་འདྲའི་ལོག་ལྟ། དེ་འདྲ་ལྟ། འོ་ད་མི་དགེ་བཅུ་ཟེར་འོ་དེ་ག་ལ་ཡང་མི་དགེ་བཅུ་ཟེར་གི་ཡིད་ཀྱི་མི་དགེ་བ་གསུམ་འདུག་བརྣབ་སེམས་གནོད་སེམས་ལོག་ལྟ་བྱས། ངག་གི་མི་དགེ་བ་བཞི་འདུག་རྫུན་བྱས་ཕྲ་མ་བྱས་ཚིག་རྩུབ་བྱས་ངག་འཁྱལ་བྱས། ལུས་ཀྱི་མི་དགེ་བ་གསུམ་རེད། སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་ད་མི་དགེ་སྤང་དགོས་རེད་ད། མི་དགེ་སྤང་རེད། མི་དགེ་བ་ཟེར་དུས་མི་དགེ་བ་ཟེར་དུས་ག་རེ་ཟེར་ན་གཞུག་གུ་འབྲས་བུ་སྡུག་ཅག་སྨིན་ནི་སྡུག་པོ་དེ་ཉིད། འོ་དེ་ལ་མི་དགེ་བ་ཟེར་དུས་དེ་ད། དེ་གས་སྤང་དགོས་རེད། འོ་ཐུགས་རྗེ་ཆེ། ད་ཆུ་ཚོད་འདས་ཟིན་པས་དེའི་གཞུག་གུ་དེ་ང་ཚོ་སང་ཉིན་ཡ་སང་ཉིན་རེད། ཐུགས་རྗེ་ཆེ། ད་ང་ཚོ་གཟབ་གཟབ་གནང་རྒྱུ་ཡིན་འདུག་ད་ལྟ་ང་ཚོ་ཆ་རྐྱེན་ཞེ་པོ་ཅིག་ཚང་འདུག་ག་ད་གིན་གྱི་རྟགས་ལ་ཡང་ང་ཚོ་ཞུས་ཡིན་པ་ཅིག་ཡུལ་དབུས་ལ་སྐྱེས་ཡོད་པ་ཅིག་བླ་མ་དགེ་བའི་བཤེས་གཉེན་ཞབས་ཟིན་པ། ཞལ་མཇལ་བ། གསུང་ཐོས་པ། སོ་སོའི་ངོས་ནས་དད་པ་དག་སྣང་ཡོད་པ། ཆོས་བཞི་ཤེས་པ། གང་ག་ཚང་བསྡད་ཡོད་པའི་ཆ་རྐྱེན་ཡག་པོ་ཞེ་པོ་འདུག་ག་ད་དེ་ང་ཚོ་གཟབ་གཟབ་སིལ་སིལ་ཞེ་པོ་ཅིག་བྱས་བྱས་འཕྲོ་བརླག་མ་འགྲོ་བ་གནང་རོགས་གྱིས། འོ་ད་ཅི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་ཕྱིར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་རྣམས། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་གནས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་རྣམས་ནི་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ།